ཐིགས་པ་ཆུ་ལས་སྐྱེས་མེད་དེ། གཞན་གྱིས་ཟོས་པ་སྟོང་པ་ཉིད། ཟད་དང་མི་སྐྱེ་དོན་ནི་སྐྱེས་པས་དེ་ཕྱིར་གཅིག་པས་དེ་ཕྱིར་ཟོས་པར་བྱེད། ཐེག་པ་ཆེན་པོའི་ལམ་ལས། ཆོས་ཐམས་ཅད་རང་ངོས་ནས་སྐྱེ་བ་མེད་པའི་སྐྱེ་མེད་བསྟན་པ་དང་། དེ་ལས་གཞན། ཐེག་པ་དམན་པའི་སྡེ་སྣོད་ནས། ཟད་པ་ཤེས་པའི་ཡེ་ཤེས་བསྟན་པ་གཉིས་པོ་དེ། སྟོང་པ་ཉིད་བསྟན་པ་ལ་ཁྱད་པར་མེད་པ་ཡིན་ཙང་། ཟད་པ་དང་མི་སྐྱེ་བའི་དོན་གཉིས་ཀ་ལོ། དོན་དུ་སྟོང་པ་ཉིད་ཡིན་པ་གཅིག་པས། རྒྱུ་མཚན་དེ་ཡི་ཕྱིར་ན། ཐེག་པ་ཆེན་པོའི་གཞུང་ལུགས་ལ་ཡང་ཟོས་པར་བྱས་ཞེས་གསུངས་པ་རེད། སྟོང་ཉིད་སངས་རྒྱས་ཆོས་བདག་ཉིད། དེ་ལྟར་རིགས་པས་དཔྱད་བལྟས་ན། ཐེག་ཆེན་སྐྱེ་ཤུལ་ལས་གསུངས་པ། མཁས་པ་རྣམས་ལ་ཅིས་མི་སྙམ། སངས་རྒྱས་སྐུ་ལྔའི་བདག་ཉིད་ཅན་གྱི། ཡང་མིན་ན་སངས་རྒྱས་སྐུ་བཞིའི་བདག་ཉིད་ཅན་གྱི། ལམ་གྱི་སྒྲུབ་པའི་ལམ་གྱི་དམིགས་པ། སྟོང་པ་ཉིད་དེ། གོང་དུ་བཤད་པའི་རིགས་པའི་རྗེས་སུ་བལྟས་ན། དེ་ལྟར་རིགས་པའི་རྗེས་བལྟས་ན། གོང་དུ་བཤད་པའི་ཐེག་ཆེན་བཀའ་དྲུག་གི་རིགས་པ་དེ་ཚོའི་རྗེས་སུ་བལྟས་ན། ཐེག་ཆེན་སྐྱེ་ཤུལ་ལས་གསུངས་པ། མཁས་པ་རྣམས་ལ་ཅིས་མི་སྙམ། ཐེག་པ་ཆེན་པོ་དང་སྐྱེ་ཤུལ་ཐེག་པ་དམན་པ་ལས་གསུངས་པའི་སྟོང་པ་ཉིད་ཀྱི་དོན་དེ་བཅས་ཏེ། མཁས་པའི་གང་ཟག་རྣམས་ལ་ཅིས་མི་སྙམ་སྟེ་སྙམ་པའི་ཕྱིར། མཁས་པའི་གང་ཟག་རྣམས་ལ་མི་སྙམ་པ་ག་རེ་ཡོད་རེད་སྙམ་པ་ཆགས་ཀྱི་རེད་པ། དེ་བཞིན་གཤེགས་ཀུན་གསུངས་པ་རྣམས། ཤེས་པར་སླ་མིན་དེ་ཡི་ཕྱིར། ཐེག་གཅིག་ཐེག་པ་གསུམ་གསུངས་པ། བཏང་སྙོམས་ཀྱིས་ནི་བདག་བསྲུང་བྱ། ད་གལ་ཏེ། ཐེག་པ་ཆེན་པོའི་དོན་མ་རྟོགས་པ་ཡིན་ན་ཡང་ཐེག་པ་ཆེན་པོའི་གཞུང་ལུགས་ནས་བསྟན་པའི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་བཅས་ཏེ་ཇི་བཞིན་དུ་རྟོགས་མ་ཐུབ་པ་ཡིན་ན། དེ་བཞིན་གཤེགས་ཀུན་གསུངས་པ་རྣམས། དེ་བཞིན་གཤེགས་པས་གསུངས་པ་དེ་བཅས་ལ་དགོངས་པ་བཞིའི་སྒོ་ནས་གསུངས་པ་དང་། ལྡིང་དགོངས་ཀྱི་སྒོ་ནས་གསུངས་པ། དགོངས་ལྡིང་དགོངས་བརྒྱད་ལ་སོགས་པ་ཡོད་རེད། ད་གང་ཅི་དགོངས་ལྡིང་དགོངས་ཟེར་དུས་སྐབས་ལ་སྒྲ་ཇི་བཞིན་པ་མ་ཡིན་པར་སྒྲ་གཞན་དུ་དྲང་དགོས་པ། དེ་འདྲ་བ་གསུངས་པ་དེ་བཅས་ཏེ། གདུལ་བྱ་ཐ་མལ་པས་ཤེས་པར་སླ་བ་མ་ཡིན་པ་དེ་དངོས་ཡོད་རེད། ཐེག་གཅིག་ཐེག་པ་གསུམ་གསུངས་པ། སྐབས་རེ་མཐར་ཐུག་གི་ཐེག་པ་གཅིག་ཏུ་གྲུབ་པ་དང་། སྐབས་རེ་མཐར་ཐུག་གི་ཐེག་པ་གསུམ་དུ་གསུངས་པ་ལ་སོགས་པ། དེ་བཅས་ཏེ། སྣོད་དང་མི་ལྡན་པའི་གང་ཟག་གིས་ཤེས་པར་དཀའ་བ་རེད། ཤེས་པར་དཀའ་བ་ཡིན་ཙང་། ཁྱེད་རང་གིས་ཐེག་དམན་པ་དེ་ཚོས་ཐེག་པ་ཆེན་པོའི་མདོ་སྡེ་ནས་བཤད་པའི་ཟབ་པ་དང་རྒྱ་ཆེ་བའི་ཐེག་ཆེན་གྱི་ལམ་གྱི་རིམ་པ། དེ་བཞིན་གཤེགས་པའི་དགོངས་པ་དང་མཐུན་པ་རྟོགས་ཐུབ་ཀྱི་མི་འདུག་ན། ཐེག་ཆེན་ལ་སྐུར་བ་བཏབ་པ་དང་ཐེག་ཆེན་ལ་སྨད་ར་བཏང་བ་ལས། ཐེག་པ་ཆེན་པོ་ཤེས་ཀྱི་མེད་པ་ཡིན་ཙང་བཏང་སྙོམས་ལ་བཞག་ན་ཡག་གི་རེད། བཏང་སྙོམས་ལ་བཞག་པ་ཡིན་ན་དེའི་བདག་ཉིད་སྲུང་ཐུབ་ཀྱི་རེད། སོ་སོ་ངན་སོང་དུ་འགྲོ་བ་ལས་སྲུང་ཐུབ་ཀྱི་རེད། བཏང་སྙོམས་ཀྱིས་ནི་བདག་བསྲུང་བྱ་ཟེར་ཏེ། བཏང་སྙོམས་ཀྱི་སྒོ་ནས་རང་ཉིད་སྡིག་པ་མི་དགེ་བའི་ལམ་དུ་འཕྱན་པ་དང་རང་ཉིད་ངན་འགྲོའི་ལམ་དུ་འགྲོ་ཡག་ལས་སྲུང་བར་བྱས་ན་ཡག་པོ་ཡོད་རེད་ཅེས་པ་རེད། གང་ཡིན་ཟེར་ན། བཏང་སྙོམས་ཀྱིས་ནི་བདེ་མི་འགྱུར། ཐེག་པ་ཆེན་པོ་ལ་དད་པ་མེད་པ་ཡིན་ན་ཡང་། སྨད་ར་མ་བཏང་བ་བྱས་ནས་བཏང་སྙོམས་ལ་བཞག་པ་ཡིན་ན། བདེ་བ་ཡོང་གི་མ་རེད། སྡང་བས་སྡིག་འགྱུར་དགེ་མི་འགྱུར། ཐེག་པ་ཆེན་པོ་ལ་སྡང་བ་བྱས་པ་ཡིན་ན་སྡིག་པ་ཆགས་ཀྱི་རེད། དགེ་བ་ཆགས་ཀྱི་མ་རེད། དེ་བས་ཐེག་ཆེན་ཞེ་སྡང་བ། བདག་ལེགས་འདོད་པས་བྱར་མི་རིགས། དེ་འདྲ་ཡིན་ཙང་ཐེག་པ་ཆེན་པོ་ལ་ཞེ་ནས་སྡང་བ་དེ། ཐེག་པ་ཆེན་པོ་ལ་སྨོད་པར་བྱས་པ་དེ། བདག་ཉིད་ལེགས་པར་འདོད་པ་རྣམས་ཀྱིས་སོ་སོ་རང་གིས་རང་ལ་གཅེས་པ་དང་རང་གིས་རང་ལ་ཤ་ཚ་མཁན་དེ་བྱས་ཏེ་མ་བྱས་ན་ཡག་པོ་ཡོད་རེད་ཅེས་པ་རེད། ད་ཉན་ཐོས་ཀྱི་ཐེག་པ་ལས་བྱང་ཆུབ་སེམས་དཔའི་སྤྱོད་པ་གསུངས་པ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་རྫོགས་པར་མ་གསུངས་པ་དེ་རེད། ཐེག་དམན་པ་ཚོས་ག་རེ་ཟེར་བ་རེད་ཟེར་ན། སངས་རྒྱས་ཡོད་རེད་དེ། སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ལམ་དེ་ཐེག་དམན་གྱི་ལམ་ནས་བཤད་པ་དེ་རང་གིས་ཆོག་གི་ཡོད་རེད་མ་གཏོགས། དེ་ལས་ས་དང་ཐེག་པ་ཆེན་ས་དང་སྤྱོད་པ་ལ་སོགས་པའི་གནས་ཚུལ་གཞན་པ་རྒྱས་པ་ཐེག་ཆེན་གྱི་སྡེ་སྣོད་ནང་གསུངས་པ་དེ་བྱས་ཏེ་དགོས་ཀྱི་མ་རེད། གང་ཡིན་ཟེར་ན་ཉན་ཐོས་ཀྱི་སྡེ་སྣོད་ལས་ཡང་བྱང་ཆུབ་སེམས་དཔའི་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་ལ་བསླབ་ཚུལ་དང་། གཞོན་ནུ་དོན་གྲུབ་ཇི་ལྟར་སངས་རྒྱས་པའི་ལམ་དེ་བྱས་ཏེ་གང་ག་ལོ་ཉན་ཐོས་ཀྱི་སྡེ་སྣོད་ནས་རག་གི་ཡོད་རེད་ཟེར་བ་རེད། འོ་དེ་འདྲ་ཡིན་ཙང་། དེ་དགག་པ་ལ་ཡ། ཉན་ཐོས་ཐེག་པ་དེ་ལས་ནི་བྱང་ཆུབ་སེམས་དཔའི་སྨོན་ལམ་དང་། སྤྱོད་པ་ཡོངས་བསྔོ་མ་བཤད་དེས་བྱང་ཆུབ་སེམས་དཔར་ག་ལ་འགྱུར། ཉན་ཐོས་ཀྱི་ཐེག་པ་དེའི་ནང་ལ་བྱང་ཆུབ་སེམས་དཔའི་རྒྱ་ཆེན་པོའི་མཐའ་མེད་པའི་སྨོན་ལམ་རླབས་པོ་ཆེ་དེ་ཚོ་བཤད་ཡོད་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་སྤྱད་པ་ན་སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་རྫོགས་པར་བྱེད་པའི་ཆེད་དུ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་ནས་བྱང་ཆུབ་སེམས་དཔའ་དེ་ཚོས་སྨོན་ལམ་འབུམ་ཕྲག་མང་པོ་དང་སྨོན་ལམ་སྟོང་ཕྲག་མང་པོ་བརྒྱབ་ནས། སྨོན་ལམ་བརྒྱབ་ཀྱི་ཡོད་རེད། ད་ག་ནང་བཞིན་ཕ་རོལ་ཏུ་ཕྱིན་པ་དྲུག་དང་ཕ་རོལ་ཏུ་ཕྱིན་པ་10་ཡི་ཉམས་ལེན་ལ་སྤྱོད་པའི་སྤྱོད་པ་དང་། བྱང་ཆུབ་སེམས་དཔའ་དེ་ཚོས་ཉམས་སུ་ལེན་པའི་དགེ་བ་དེ་བྱས་ཏེ། བླ་ན་མེད་པའི་བྱང་ཆུབ་ལ་བསྔོ་བའི་བསྔོ་བ་བླ་ན་མེད་པ། འོ་དེ་བྱས་ཏེ། སོ་སོ་སྐྱེ་བོ་དང་ཉན་རང་གི་བསམ་གྱིས་མི་ཁྱབ་པའི་གནས་དེ་བྱས་ཏེ། ཉན་ཐོས་ཀྱི་ཐེག་པ་ལས་མ་བཤད་པ་ཡིན་ཙང་། དེ་འདྲ་བའི་ཐེག་པ་དེ་བྱང་ཆུབ། དེ་འདྲ་བའི་གཞུང་དེ་བྱང་ཆུབ་སེམས་དཔའི་ཐེག་པར་འགྱུར་གྱི་མ་རེད་ལ། བྱས་ཙང་། བྱང་ཆུབ། ཐེག་དམན་གྱི་སྡེ་སྣོད་ལས་བཤད་པའི་སེམས་བསྐྱེད་ལ་སོགས་པ་དེ་ཙམ་ཞིག་ཁོ་ན་ཉམས་སུ་བླངས་པས། སངས་རྒྱས་ཀྱི་གོ་འཕང་སྒྲུབ་མི་ནུས་པ་ཡིན་ཙང་། དེ་ནས། དེ་འདྲའི་ཉམས་སུ་བླང་མཁན་དེ་བྱང་ཆུབ་སེམས་དཔའ་ཡིན་པ་ག་ལ་འགྱུར། བྱང་ཆུབ་སེམས་དཔའ་ཡིན་པ་ཆགས་ཐུབ་ཀྱི་མ་རེད་ཅེས། བྱང་ཆུབ་སེམས་དཔའི་བྱང་ཆུབ་ཕྱིར། བྱིན་རླབས་སངས་རྒྱས་ཀྱིས་མ་བཤད། དོན་འདི་ལ་ནི་རྒྱལ་བ་ལས། ལྷག་པའི་ཚད་མ་སུ་ཞིག་ཡོད། ཐེག་པ་དམན་པའི་སྡེ་སྣོད་ལས་ཀྱང་། ཐེག་པ་གསུམ་གྱི་རྣམ་གཞག་བཤད་པ་ཡིན་ཙང་། ཐེག་པ་དམན་པའི་སྡེ་སྣོད་ལ་ཐེག་པ་གསུམ་གྱི་རྣམ་གཞག་ཡོང་གི་ཡོད་རེད་པ། ཐེག་པ་དམན་པའི་སྡེ་སྣོད་ལས་སངས་རྒྱས་སྐད་ཆ་ཡོང་གི་ཡོད་རེད། ཐེག་པ་དམན་པའི་སྡེ་སྣོད་ལས་རང་བྱང་ཆུབ། རང་སངས་རྒྱས་སྐད་ཆ་ཡོང་གི་ཡོད་རེད། ཐེག་པ་དམན་པའི་སྡེ་སྣོད་ལས་ཉན་ཐོས་སྐད་ཆ་ཡོང་གི་ཡོད་རེད། དེ་བྱས་དེ་གིས་ག་རེ་བྱས་ནས། ཨ་ནི། ཐེག་པ་ཆེན་པོ་དེ་མ་ཚང་བ་རེད། ཐེག་ཆེན་གྱི་སྡེ་སྣོད་ཀྱི་ནང་ལ་ཐེག་པ་ཆེན་པོ་མ་ཚང་བ་རེད། ཐེག་པ་ཆེན་པོའི་སྡེ་སྣོད་ལོགས་སུ་བཞག་མ་དགོས་པ། ཐེག་པ་དམན་པའི་སྡེ་སྣོད་རྐྱང་རྐྱང་བཞག་པ་ཡིན་ན་ཡང་། དེའི་ནང་ལ་ཐེག་པ་གསུམ་ཀའི་ལམ་གྱི་རིམ་པ་ཆ་ཚང་བར་བསྟན་ཡོད་རེད་ཅེས་ནས་གསུངས་པ་ཡིན་ན། ཐེག་པ་དམན་པའི་སྡེ་སྣོད་ལས་ཐེག་པ་ཆེན་པོའི་ལམ་རྫོགས་པ་དེ། བྱང་ཆུབ་སེམས་དཔའི་བྱང་ཆུབ་ཕྱིར། བྱིན་རླབས་སངས་རྒྱས་ཀྱིས་མ་བཤད། བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་ཕྱིར་དུ། བྱིན་གྱིས་བརླབས་པའི། བྱིན་གྱིས་བརླབས་པའི་སངས་རྒྱས་ཀྱིས་ཐེག་པ་ཆེན་པོ་ལས་བཤད་པ་མ་གཏོགས། ཐེག་པ་ཆུང་ངུའི་སྡེ་སྣོད་ལས་བཤད་ཡོད་མ་རེད་ཅེས་པ་རེད། ད་འདི་ལ་སྐབས་འདི་ལ་བྱིན་གྱིས་བརླབས་པ་ཟེར་ཡ་དེ། གོ་དོན་མི་འདྲ་བ་སྣ་ཚོགས་ཅིག་ཡོང་གི་འདུག་སངས་རྒྱས་ཀྱི་མཐུས་ཟེར་ཡ་རེད་པ་ཅིག་རེད། ད་ང་ཚོས་ནམ་རྒྱུན་བོད་པས་བཤད་བསྡད་ཡག་གི་བྱིན་གྱིས་བརླབས་ཟེར་ཡ་དང་། སྐབས་འདིའི་བྱིན་གྱིས་བརླབས་ཟེར་ཡ། བྱིན་རླབས་ཟེར་ཡ་དེ་འདྲ་ཅིག་མ་རེད། སངས་རྒྱས་ཀྱི་མཐུས། སངས་རྒྱས་ཀྱི་དགོངས་པ་ལ་བརྟེན་ནས་མ་བཤད་པ་རེད། དེ་འདྲ་ཡིན་ཙང་དེ་འདྲ་བ་ལ་སངས་རྒྱས་ལས་ལྷག་པའི་ཨ་ནི་ཁྱེད་རང་ཚད་མ་ཆགས་ཀྱི་མ་རེད། སངས་རྒྱས་ལས་ལྷག་པའི་ཚད་མ་སུ་གང་མེད་པ་ཡིན་ཙང་། མདོ་སྡེ་རྒྱན་ལས་ཀྱི་གང་ཕྱིར་རྒྱལ་ལས་ཆེས་མཁས། གང་ཕྱིར་རྒྱལ་ལས་ཆེས་མཁས་གང་ཞིག་འཇིག་རྟེན་འདི་ན་འགའ་མེད་དེ་ཟེར། ད་ཚིག་ཏག་ཏག་ཡིན་མིན་མི་ཤེས་ཏེ། སངས་རྒྱས་ལས་མཁས་པ་ཞིག་འཇིག་རྟེན་འདི་ན་ཡོད་མ་རེད། དེ་ཕྱིར་རྒྱལ་བ་རང་ཉིད་ཀྱིས་ཀྱང་། མདོ་སྡེ་གང་ཡིན་དེ་མི་དཀྲུག་གསུང་དགོས་ཡ་དེ་རེད། བདེན་པ་བཞི་དང་ཕྱོགས་མཐུན་པ་ཙམ་གྱིས། ད་སངས་རྒྱས་ལས་ལྷག་པའི་ཐེག་པ་ཆེན་པོའི་ཆོས་ལ་ཚད་མར་གྱུར་པ་གཞན་སུ་ཡང་མེད་པ་ཡིན་ཙང་། ཐེག་པ་ཆེན་པོའི་སྡེ་སྣོད་ལ་ཡང་སྨོད་པ་དང་སྤང་བ་བྱས་ན་འགྲིག་གི་མ་རེད་ཅེས་པ་རེད། ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་བདེན་པ་བཞི་དང་ཕྱོགས་མཐུན་ཙམ་ཉམས་སུ་བླངས་པས་སངས་རྒྱས་ཀྱི་གོ་འཕང་སྒྲུབ་མི་ཐུབ་པ་དེ། བྱིན་རླབས་འཕགས་པའི་བདེན་རྫུན་དང་། བྱང་ཆུབ་ཕྱོགས་མཐུན་བདེན་པ་ཡི། ལམ་ནི་ཉན་ཐོས་ཐུན་མོང་ལས། སངས་རྒྱས་འབྲས་བུ་གང་གིས་ལྷག། གལ་སྲིད་ལམ་འདི་འདྲས་ཅིག་གིས་སངས་རྒྱས་ཐོབ་པ་ཡིན་ན། བདེན་བཞི་མི་རྟག་སོགས་16་སུ་བསྒོམས་པས། ཐེག་དམན་གྱི་སྡེ་སྣོད་ནས་བཤད་པའི་རྣམ་བྱང་ཕྱོགས་ཀྱི་ཆོས་37། རྣམ་བྱང་ཕྱོགས་ཀྱི་ཆོས་37་ཅིག་ཡོད་རེད་པ། བྱས་ཙང་རྣམ་བྱང་ཕྱོགས་ཀྱི་ཆོས་37། དེ་ཙམ་གྱིས་ཉམས་སུ་བླངས་པས་སངས་རྒྱས་ཀྱི་གོ་འཕང་ཐོབ་ནུས་པ་ཡིན་ན་ནི། ཨ་ནི་སངས་རྒྱས་ཀྱི་ས་དེ། ཉན་རང་དགྲ་བཅོམ་པའི་ས་ལས། སངས་རྒྱས་ཀྱི་གོ་འཕང་དེ་ཉན་རང་དགྲ་བཅོམ་པའི་ས་ལས་ག་འདྲས་སེ་བྱས་ནས་ལྷག་གི་རེད། ག་འདྲས་སེ་བྱས་ནས་ཁྱད་པར་དུ་འཕགས་ཀྱི་རེད། རྒྱུ་ཁྱད་པར་དུ་འཕགས་པ་མེད་པ་ཅིག་ལ་ཡང་འབྲས་བུ་ཁྱད་པར་དུ་འཕགས་པ་ཅིག་ཡོང་ཤེས་ཀྱི་མ་རེད་པ་གསུངས་པ་རེད། འབྲས་བུ་སངས་རྒྱས་གང་གིས་ལྷག། དེ་འདྲ་ཡིན་ཙང་མཁས་པ་དེ་ཚོས་སྡེ་སྣོད་གསུམ་ཆ་ལོ་བཀའ་ཡིན་པར་ཁས་བླངས། ཐེག་ཆེན་གྱི་སྡེ་སྣོད་གསུམ་ཆ་ལོ། ཐེག་ཆེན་གྱི་སྡེ་སྣོད་བཀའ་ཡིན་པར་ཁས་བླངས་རུང་བ་དེ་ག་རེ་རེད་ཟེར་ན། བྱང་ཆུབ་སྤྱོད་ལ་གནས་པའི་དོན། མདོ་སྡེ་ལས་ནི་བཀའ་མ་སྩལ། ཐེག་པ་ཆེ་ལས་བཀའ་སྩལ་པ། དེ་ཕྱིར་མཁས་པ་རྣམས་ཀྱིས་གསུངས། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའི་སངས་རྒྱས་ཀྱི་གོ་འཕང་རྒྱ་ཆེན་པོ་འབྲས་བུ་བསམ་གྱིས་མི་ཁྱབ་པ་མཐའ་ཡས་པ་དེ་སྒྲུབ་པའི་ཆེད་དུ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ག་འདྲས་ག་འདྲས་ཟེར་བསླབ་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་གནས་པའི་དོན་དག་དེ་ག་འདྲས་ཅིག་རེད། དེ་ཉན་ཐོས་ཀྱི་མདོ་སྡེ་རྣམས་ལས་བཀའ་མ་སྩལ་བ། འདི་མདོ་སྡེ་ཞེས་པ་དེ། ཐེག་པ་ཐུན་མོང་བའི་མདོ་སྡེའམ་ཐེག་དམན་གྱི་མདོ་སྡེ་ནས། མདོ་སྡེ་ལས་ནི་བཀའ་མ་སྩལ། ཐེག་པ་ཆེ་ལས་བཀའ་སྩལ་པ། ཐེག་པ་ཆེན་པོའི་སྡེ་སྣོད་ལས་བཀའ་སྩལ་པ་དེ་འདྲ་ཡིན་ཙང་། རྒྱུ་མཚན་དེ་ཡི་ཕྱིར་ན། ཨ་ནི་མཁས་པ་རྣམས་ཀྱིས་ཐེག་པ་ཆེན་པོའི་སྡེ་སྣོད་དེ་བཀའ་ཡིན་པ་བཟུང་དགོས་ཀྱི་རེད། ད་གོང་དུ་སངས་རྒྱས་ཀྱི་གོ་འཕང་གི་ཡོན་ཏན་ཚད་མེད་པ་དང་། དེ་སྒྲུབ་པ་ལ་རྒྱུ་ཚད་མེད་པ་དགོས་ཡ་དང་དེ་བཅས་བཤད་པ་ནང་བཞིན། ཉན་ཐོས་ཀྱི་སྡེ་སྣོད་ནས་བཤད་པའི་ བདེན་བཞི་མི་རྟག་སོགས་16་བསྒོམ་པའི་ལམ་དང་། རྣམ་བྱང་ཕྱོགས་ཀྱི་ཆོས་37། དྲན་པ་ཉེར་བཞག་བཞི་ལ་སོགས་པ་ནས་བརྩིས་པའི་རྣམ་བྱང་ཕྱོགས་ཀྱི་ཆོས་37་གྱི་ལམ་ལ་ཉམས་ལེན་བྱས་པ་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་ན། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་ཐོབ་ཡག་གི་ལམ་དེ་ལས། རྒྱུ་དེ་ལས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་དེ་ཧ་ཅང་རྒྱ་ཆེ་བ་དང་ཧ་ཅང་ཟབ་པ་ཅིག་ཐོན་ཡག་མེད་པ་ཡིན་དུས་སྐབས་ལ། སངས་རྒྱས་ཀྱི་གོ་འཕང་དེ་གཞན་དག་གི་ཉན་ཐོས་ཐུན་མོང་གི་འབྲས་བུ་ལས་ལྷག་པ་ཡོང་གི་མ་རེད། དེ་འདྲ་ཡིན་ཙང་བསམ་གྱིས་མི་ཁྱབ་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ག་འདྲ་ཞིག་ནས་གནས་དགོས་པའི་དོན་དག་དེ་བྱས་ཏེ། ཉན་ཐོས་ཀྱི་མདོ་སྡེ་ལས་བཀའ་མ་སྩལ་བ་བྱས་ནས་ཐེག་པ་ཆེན་པོའི་སྡེ་སྣོད་ལས་བཀའ་སྩལ་བ་ཡིན་ཙང་། མཁས་པ་རྣམས་ཀྱིས་ཐེག་པ་ཆེན་པོའི་སྡེ་སྣོད་དེ་སངས་རྒྱས་ཀྱི་བཀའ་ཡིན་པར་བཟུང་དགོས་རེད་ཅེས་པ་རེད། སངས་རྒྱས་ཀྱིས་ཐེག་པ་གསུམ་གསུང་དགོས་པ་དང་། ཨ་ནི་ལྷག་པར་དུ་ཡང་ཐེག་པ་ཆེན་པོའི་སྡེ་སྣོད་ལོགས་གསུང་དགོས་ཡ་ག་རེ་རེད་ཟེར་ན། སངས་རྒྱས་དེ་གདུལ་བྱ་བཀྲི་བའི་ཐབས་ལ་མཁས་པ་ཡིན་ཙང་། གདུལ་བྱ་བཀྲི་བའི་རིམ་པའི་དབང་གིས་ཐབས་ལ་མཁས་པ་ཡིན་ཙང་། རྣམ་གྲངས་མི་འདྲ་བ། ཆོས་ཀྱི་རྣམ་གྲངས་མི་འདྲ་བ་མང་པོ་ལོགས་ཀ་ལོགས་ཀ་བྱས་ནས་གསུངས་ཡོད་རེད། བརྡ་སྤྲོད་པ་དག་ཇི་ལྟ་བུར་ཡི་གེ་ཕྱི་མོ་ཀློག་འགྱུར་ལྟར། དེ་བཞིན་སངས་རྒྱས་གདུལ་བྱ་ལ་ཇི་ཙམ་གསུངས་པའི་ཆོས་སྟོན་ཏོ། སྤུ་གུ་ཆུང་ཆུང་ལ་ཡི་གེ་ཐོག་མ་བསླབ་མཁན་གྱི་བརྡ་སྤྲོད་ཀྱི་དགེ་རྒན་དེ་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྤུ་གུ་ཆུང་ཆུང་ལ་ཡ་ཡི་གེ་ག་ལེ་ག་ལེ་ཀློག་བཅུག་པ་ནང་བཞིན། དང་པོ་ཡི་གེ་ཆེན་པོ་ཀ་ཁ་ག་ང་ཆེན་པོ་དེ་འདྲ་བྲིས་ནས་ཀློག་བཅུག་ཨ་ནི་དེ་ཀློག་ཤེས་པ་ཆགས་སོང་ན་ཡ་བཏགས་ར་བཏགས་དང་མགོ་ཅན་འདོགས་ཅན་ལ་སོགས་པ། འོ་དེ་འདྲ་བྲིས་ནས་ཀློག་བཅུག་དེ་ནས་རིམ་པས་བྱས་ནས་སྦྱོར་ཀློག་རྒྱག་རུ་བཅུག་དེ་ནས་རིམ་པས་བྱས་ནས་ཚུར་བསྡོམས་ནས་ཀློག་རུ་བཅུག་འོ་དེ་འདྲས་བྱེད་ཡག་གི་ཡི་གེ་ཆེན་མོ་དེ་ག་ལེ་ག་ལེ་བློ་དང་འཚམ་པར་རིམ་པས་རིམ་པས་བྱས་ནས་ཡར་ཀློག་བཅུག་པ་ནང་བཞིན། སངས་རྒྱས་ཀྱིས་ཡང་གདུལ་བྱའི་བློ་ལ་ཇི་ཙམ་བཟོད་པའི། གདུལ་བྱའི་བློ་གིས་ཇི་ཙམ་གྱིས་གོ་ནུས་པ་དེ་ཙམ་གྱིས་ཆོས་བསྟན་པ་རེད་མ་གཏོགས། ཆོས་དེ་གང་ཡིན་པ་དེ་མཐའ་གཅིག་ཏུ་བསྟན་ཡོད་མ་རེད། གདུལ་བྱའི་བློ་ལ་ཇི་ཙམ་གསུངས་པའི་ཆོས་མི་འདྲ་བ་རིམ་པས་བྱས་ནས་གདུལ་བྱའི་བློ་དང་འཚམ་པ་བསྟན་དགོས་པ་ཡིན་ཙང་། ཁ་ཅིག་ལ་ནི་སྡིག་པ་ལས་རྣམ་པར་ལྡོག་པའི་ཆོས་སྟོན་ཏེ། སྐྱེ་བ་ཕྱི་མ་མངོན་མཐོ་ཙམ་དོན་དུ་གཉེར་བའི་སྐྱེས་བུ་ཆུང་ངུ་དེ་ཚོ་ལ། སྡིག་པ་མི་དགེ་བ་ལས་རྣམ་པར་ལྡོག་ནས་དགེ་བ་བྱེད་ཡག་གི་སྐྱེས་བུ་ཆུང་ངུའི་ཆོས་སྟོན་ཡོད་རེད། ཁ་ཅིག་བསོད་ནམས་སྒྲུབ་པའི་ཕྱིར། ཁ་ཅིག་ལ་ནི། ཁ་ཅིག་བསོད་ནམས་སྒྲུབ་པའི་ཕྱིར། དེ་མ་ཡིན་པའི་ཁ་ཅིག་ལ་ཡང་བསོད་ནམས་ཀྱི་འབྲས་བུ། སྡིག་པ་ལས་རྣམ་པར་ལྡོག་ནས་ཨ་ནི་བསོད་ནམས་ཀྱི་འབྲས་བུ། མངོན་མཐོ་ལྷ་མིའི་གོ་འཕང་འགྲུབ་པ་ཙམ་གྱི་དོན་དག་ལ་གསུངས་ཡོད་རེད། ཡང་དེ་ལས་གཞན་པ་ཁ་ཅིག་ལ། ཕྱི་རོལ་དོན་དུ་ཡོད་པ་གཟུང་བ་དང་འཛིན་པ་གཉིས་པོ་དེ་ཐ་དད་པར་བསྟན་ནས་ཕྱི་རོལ་དོན་དུ་ཡོད་པ་ཡང་གསུངས་ཡོད་རེད། ཁ་ཅིག་ལ་ནི་གཉིས་བསྟན་པ། གཉིས་བསྟན་པ་ཞེས་པ་དེ། གཉིས་བསྟན་པ་ཞེས་པ་དེ་གཟུང་འཛིན་དོན་གཞན་དུ་གྲུབ་པ། བློ་ལས་གཞན་པའི་ཕྱི་རོལ་གྱི་དོན་ཡོད་པ། འོ་དེ་འདྲས་བསྟན་པའི་སྐབས་ཡོད་རེད། ཁ་ཅིག་ལ་ནི་གཉིས་མི་བསྟན། གདུལ་བྱ་ཁ་ཅིག་ལ་གཟུང་འཛིན་རྫས་གཞན་དུ་གྲུབ་པ་མེད་པ་བྱས་ནས། གཟུང་འཛིན་གཉིས་མེད་ཀྱི་ཡེ་ཤེས། སེམས་ཙམ་པའི་ལྟ་བ། ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ། ཕྱི་ཡི་དོན་དང་ནང་གི་ཤེས་པ་གཉིས་ལ་མི་བརྟེན་པ། འོ་དེ་འདྲ་ཡང་གསུངས་ཡོད་རེད། ད་གདུལ་བྱ་དབང་པོ་རྣོ་བའི་མཐར་ཐུག་པ་དེ་ཚོ་ལ་ཆོས་ཟབ་མོ། བདེན་པར་ཞེན་པའི་ཕྲག་དོག་ཅན་རྣམས། བདེན་པར་ཞེན་པའི་བློ་ཅན་རྣམས་འཇིགས་པ་སྐྱེད་པར་བྱེད་པའི་ཟབ་མོ་ཁུ་འཕྲིག་ཅན་བྱེད་པ་ཟེར་དུས་སྐབས་ལ། བདེན་འཛིན་གྱི་བློ་ལ་ཞེན་པ་ཡོད་པའི་ཁུ་འཕྲིག་ཡོད་པའི། མཐའ་གཅིག་ཏུ་འཛིན་པ་ཀུན་བཏགས་ཡོད་མཁན་གྱི་གང་ཟག་དེ་བཅས་དེའི་བློ་ལ་འཇིགས་སྐྲག་སྐྱེ་ནུས་པའི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན། བྱང་ཆུབ་ཀྱི་གོ་འཕང་སྒྲུབ་པ་དེ་ཐེག་པ་ཆེན་པོའི་སྣོད་དུ་རུང་བའི་གདུལ་བྱ་ཁ་ཅིག་ལ་གསུངས་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་། དེ་ལྟར་མཁས་པས་ཐེག་ཆེན་ལ། ཁོང་ཁྲོ་བ་ནི། ཟད་བྱ་ཞིང་རྫོགས་པའི་བྱང་ཆུབ་འགྲུབ་བྱའི་ཕྱིར། ལྷག་པར་རབ་ཏུ་དད་པར་བྱ། རྒྱུ་མཚན་དེ་ཡི་ཕྱིར་ན། བླང་དོར་ལ་མཁས་པའི་མཁས་པ་དེ་ཚོས་ཐེག་པ་ཆེན་པོའི་སྡེ་སྣོད་ལ་ཁོང་ཁྲོ་བྱེད་ཡ་དེ་སྤངས་ནས་ཟད་པར་བྱས་ནས། རང་གིས་ཡང་རྫོགས་པའི་བྱང་ཆུབ་འགྲུབ་པའི་ཕྱིར་དུ་ལྷག་པར་དུ་ཡང་ཐེག་པ་ཆེན་པོའི་སྡེ་སྣོད་ལ་དད་པ་བྱས་ན་ཡག་པོ་ཡོད་རེད་གསུངས་པ་རེད། ཐེག་པ་སྤྱི་ལ་རབ་བརྟེན་ཅིང་། དེ་ལས་བཤད་པ་སྤྱད་པ་ཡིས། ཐེག་པ་ཆེན་པོའི་སྡེ་སྣོད་ལ་རབ་ཏུ་དད་པ་བྱས་ནས་སྡེ་སྣོད་དེ་ལས་བཤད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་སྤྱད་དེ་རང་གིས་སྤྱད་པ་ཡིན་ན། བླ་མེད་བྱང་ཆུབ་ཐོབ་འགྱུར་ཞིང་། བདེ་བ་ཀུན་ཀྱང་ཞར་ལ་འགྲུབ། དེ་འདྲ་ཡིན་ཙང་དེ་འདྲ་བ་དེ་ལས་བླ་མེད་བྱང་ཆུབ་ཐོབ་པར་འགྱུར་གྱི་རེད། བླ་མེད་བྱང་ཆུབ་ཐོབ་པར་འགྱུར་བ་ཙམ་དུ་མ་ཟད་པའི་བླ་མེད་བྱང་ཆུབ་མ་ཐོབ་པའི་བར་དེ་ལ་ཡང་ མངོན་མཐོའི་བདེ་བ་ལ་སོགས་པ་དེ་བྱས་དེ་ཨེ་ནི་ཞར་ལ་འགྲོ་ཡོང་གི་རེད། ཆེད་དུ་མ་གཉེར་བ་ཡིན་ན་ཡང་ཞར་ལ་འགྲོ་ཡོང་གི་རེད་ཅེས་པ་རེད། ད་དེ་བྱས་ཀྱི་དོན་བསྡུ་བ་དེ་རེད། དེར་ནི་སྦྱིན་དང་ཚུལ་ཁྲིམས་དང་བཟོད་པའི་ཆོས་ནི་ཁྱད་པར་དུ། ཁྱིམ་པ་ལ་བཤད། སྙིང་རྗེ་ཡི་སྙིང་པོ་ཅན་དེ་བསྟེན་དགོངས་མཛོད། རྒྱལ་པོ་ཁྱེད་རང་ཁྱིམ་པ་ཡིན་ཙང་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དེ་བྱས་དེ་ལྷག་པར་དུ་ཉམས་སུ་ལེན་དགོས་རེད་ཅེས་པ་རེད། སྦྱིན་སོགས་ཆོས་གསུམ་དེ་དག་ཕལ་མོ་ཆེར། བདེ་བར་གཤེགས་པས་ཁྱིམ་པ་རྣམས་ལ་བསྔགས་ཟེར་ནས། དབུ་མ་འཇུག་པ་ནང་ལ་གསུངས་པ་དེ་ནང་བཞིན། ཕར་ཕྱིན་དྲུག་གི་ཉམས་ལེན་གྱི་ནང་ནས། སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་ཁྱིམ་པ་ལ་ཁྱད་པར་དུ་ཉམས་ལེན་བྱེད་ཡ་ཅིག་རེད། ཁྱིམ་པ་ལ་བཤད་སྙིང་རྗེ་ཡི་སྙིང་པོ་ཅན་དེ་བསྟེན་དགོངས་མཛོད། དེ་འདྲ་བའི་སྙིང་རྗེ་སྙིང་པོ་ཅན་གྱི་སྦྱིན་པ་དང་། སྙིང་རྗེ་སྙིང་པོ་ཅན་གྱི་ཚུལ་ཁྲིམས་དང་། སྙིང་རྗེ་སྙིང་པོ་ཅན་གྱི་བཟོད་པ་ལ་སོགས་པ་དེ་བྱས་དེ། རྒྱལ་པོ་ཁྱོད་ཀྱིས་ཡིད་ལ་བརྟན་པ་དང་གོམས་པར་མཛོད་ཅེས་བྱས་པ་རེད། ད་དེ་ཡན་ཆད་ཀྱིས། ཐར་པའི་ལམ་ལ་བསླབ་ཅིང་ཐེག་པ་ཆེན་པོའི་སྡེ་སྣོད་མི་སྤོང་བ་རྒྱལ་པོ་ལ་གདམས་པ་དེ་རྫོགས་པ་རེད། ད་ཚིགས་བཅད་ཐ་མ་དེ་རེད། ད་ཐ་མ། ཆོས་བཞིན་དུ་རྒྱལ་སྲིད་སྐྱོང་ཐུབ་ཀྱི་མི་འདུག་ན། རྒྱལ་སྲིད་གཡུག་བྱས་རབ་ཏུ་བྱུང་དགོས་རེད་ཟེར་ནས་མཐའ་སྡོམ་དེ་རེད། ད་ངས་འདི་བསམ་དགོས་རེད། རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཡང་ཆོས་དང་མཐུན་པའི་རྒྱལ་སྲིད་བསྐྱང་ཐུབ་ཀྱི་འདུག་ན། གང་ཐུབ་ཐུབ་བྱས་ནས་འབད་རྩོལ་བྱས། ད་ཕལ་ཆེར་ཐུབ་མདོག་ཁ་པོ་མ་རེད་ཟེར་ནས་མཐའ་མ་སྡོམ་རྒྱབ་ཡོང་དུས་སྐབས་ལ། མགོན་པོ་ཀླུ་སྒྲུབ་ཀྱིས་ཆོས་དང་མཐུན་པའི་རྒྱལ་སྲིད་སྐྱོང་ཡག་དེ་དཀའ་ལས་ཁག་པོ་ཡིན་པ་སྐབས་དེ་དུས་ནས་གཟིགས་ཀྱི་ཡོད་རེད། གང་ཡིན་ཟེར་ན། འོན་ཏེ་འཇིག་རྟེན་མི་སྲུན་ཕྱིར། ཁྱོད་ཀྱི་རྒྱལ་སྲིད་བརྗེད་དཀའ་ན། འཇིག་རྟེན་དེ་མི་སྲུན་པ་ཡིན་ཙང་། འཇིག་རྟེན་དེ་ཞེ་པོ་ཅིག་གི་དཀའ་ལས་ཁག་པོ་ཡིན་ཙང་། འདུལ་དཀའ་བ་ཡིན་ཙང་། སྲོག་གཅོད་ལ་སོགས་པ་མ་བྱས་པ་ཡིན་ན། ཨ་ནི་ཞེད་སྣང་མེད་པ་བྱས་ནས་འདུལ་མི་ཐུབ་པ་བྱས། སྔ་མ་བོད་ལ་ཡང་ཆོས་རྒྱལ་ཚོས་རྒྱལ་སྲིད་སྐྱོང་བའི་སྐབས་ལ། ལི་ཡུལ་གྱི་དགེ་ཚུལ་གཉིས་ཡོང་བའི་སྐབས་ལ་དད་པ་ལོག་པ་རེད། ཁོ་རང་གཉིས་ལ་ལི་ཡུལ་གྱི་དགེ་ཚུལ་གཉིས་ལ་ལུང་བསྟན་བྱུང་ནས། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་འཕྲུལ་གྱིས་བོད་ལ་ཆོས་ཀྱི་རྒྱལ་པོ་བྱེད་དགོས་རེད། དེ་རྩ་ནས། ཐེག་པ་ཆེན་པོའི་ཆོས་ཞུས་ན་ཡག་པོ་ཡོད་རེད་ཟེར་ཁོ་གཉིས་དཀའ་ལས་བརྒྱབ་ནས་ཡོང་པའི་སྐབས་ལ། དབུས་ལ་སླེབས་པའི་སྐབས་ལ་ག་རེ་མཐོང་ཡོད་རེད་ཟེར་ན། རྒྱལ་པོས་ནག་ཅན་གྱི་མི་དེ་ཚོ་ལ་ཆད་པ་བཅད་པའི་མགོ་དེ་བཅད་དེ་ཨ་ནི་རྩིག་པའི་འགྲམ་བཀྲམ་བཞག་པ་དང་། གྲོད་ཁོག་གི་རྩིག་པ་བརྒྱབ་བཞག་པ་དེ་འདྲའི་དེ་བཅད་དེ། ནག་ཅན་ལ་ཆད་པ་གཅོད་པ་རེད་ཟེར་ནས་དེ་མཐོང་ཡིན་ཙང་དད་པ་ལོག་པ་རེད། བྱས་ཙང་རྒྱལ་པོས་ཨ་ནི་སྤྲུལ་པའི་མི་ལ་སྤྲུལ་པའི་ཆད་པ་བཅད་པ་རེད་མ་གཏོགས། ཆད་པ་བཅད་པའི་ཡུལ་དེ་བཅད་དེ་གང་ཟག་རང་ག་བ་མ་རེད་གསུངས་པ་ཡིན་ནའི། ཨ་ནི་ཁོ་བློ་མ་བཏང་པ་བྱས་ནས་མཐའ་མ་དེ། ལི་ཡུལ་ལ་ཕར་ལོག་ཡག་གི་མཐུན་རྐྱེན་ཙམ་གྱིས་མ་གཏོགས་གལ་མ་རག་པའི་རྒྱུ་མཚན་ཡོད། ལོ་རྒྱུས་ཡོད་རེད། འོ་དེ་འདྲས་བྱས་ནས་འཇིག་རྟེན་མི་སྲུན་པ་ཡིན་ཙང་། འཚེ་བའི་ལས་མ་བྱས་པ་ཡིན་ན་རྒྱལ་པོའི་ཆབ་སྲིད་དེ་སྐྱོང་མི་ཐུབ་ཡ་ཅིག་གནས་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་ན་གསུང་དགོས་རེད། འཇིག་རྟེན་མི་སྲུན་ཕྱིར། ཁྱོད་ཀྱི་རྒྱལ་སྲིད་བརྗེད་དཀའ་ན། དེས་ན་ཆོས་དང་གྲགས་དོན་དུ། ཁྱོད་ཀྱིས་རབ་བྱུང་ཐོབ་མཛད་རིགས། རྒྱལ་པོ་ཁྱེད་རང་གིས་དེ་རྒྱལ་སྲིད་བཞག་ནས་ཨ་ནི་རབ་ཏུ་བྱུང་ན་ཡག་པོ་ཡོད་རེད་བྱས་པ་རེད། ཁྱོད་ཀྱི་རྒྱལ་སྲིད་བརྗེད་དཀའ་ན། དེས་ན་ཆོས་ཀྱི་དོན་དག་དང་རང་ཉིད་ཀྱི་མཚན་སྙན་པར་གྲགས་པའི་དོན་དག་གཉིས་ཆ་གི་ཆེད་དུ་རབ་བྱུང་མཛད་པ་ཡིན་ན་ཡག་པོ་ཡོད་རེད། འོ་དེ་རེད། དེ་ཡན་ཆད་ཀྱི་ལེའུ་བཞི་པ་དེ་རྫོགས། རིན་པོ་ཆེའི་ཕྲེང་བ་ལས་རྒྱལ་པོའི་ཚུལ་བསྟན་པ་དེ་ལེའུ་བཞི་པའོ།